जल्दी करो। ཧ་ལོ། ཧ་ལོ། ཨོ་ཚེ་རིང་། ཚེ་རིང་ད་ལྟ་ཕྱི་ལོགས་འགྲོ། Happy Mother's Day. ང་ཚེ་རིང་གི་ཚོང་ཁང་ལ་སླེབས་ཏེ། Alright, ཚང་མ་ལོ་བཀྲ་ཤིས་བདེ་ལེགས and welcome back to my channel. ད་ཁ་སང་ནས་ང་དེ་བིལ་ལ་ཚུར་སླེབས་ཚར་རེད་ཡ། ད་ཅ་ལག་ཉོ་ཡ་དང་ཉོ་ཆ་བྱ་ཡ་དེ་ཚོ་མང་ཆེ་བ་ཅིག་བྱ་ཚར་རེད་རོ། ད་ལྟ་ཀ་ཧྥེ་ནང་ལོགས་ཅིག་རོ། ད་དེ་ནང་ལོགས་ལས་ཀ་དེ་ཚོ་ཁ་ཤས་ཤིག་ལྷག་བསྡད་ཡོད་རེད། འོ་དེ་ཚོ་བྱས་འགོ་བཙུགས་ཚར་ཟིན། Alright, ད་དེ་རིང་འདི་ཀ་ཧྥེ་ག་ཅིག་སྐད་ཆ་དེ་བཞག་འོ་རོ། ད་ལྟ་དེ་རིང་ག་རེ་ལབ་ན་Happy Mother's Day རེད། So དེ་ཨ་མ་ལགས་ངེད་ཀྱི་ཀེག་ཉོས་ཡོད་རོ། ཀེག་འདི་ད་དེང་སང་ཨོ་ཁེ་ད་དེང་སང་དེ་ལ་ག་རེ་ལབ་ན་མིན་བིལ་ནང་ལོགས་དཔེ་བི་ཟི་ཆགས་བསྡད་ཡོད་རེད་ཡ། ག་ཅི་ལབ་ན་ཨ་ནི་དེ་ལ་ཅོ་ལེ་དགོན་པ་ལ་ཨ་ནི་རྫོང་སར་མཁྱེན་བརྩེ་གི་དབང་གནང་བསྡད་ཡོད་རེད། འོ་ཕྱིན་ནི་ད་ཕྱི་རྒྱལ་ཁག་མི་ད་ག་བ་ག་ས་ས་ཆ་ག་བ་ག་ས་ནས་མི་ཨེ་འདྲ་མང་པོ་ཆོས་ཞུ་ག་སླེབས་ཤག་རོ། དབང་འདི་ཞུ་ག་སླེབས་འདུག་འོ་དེ་བཞིན་བིལ་ནང་ལོགས་གང་ཚ་ཕུལ་དེང་སང་། དེ་ནི་ཀེག་ཨོར་ཌར་བྱེད་འདི་རག་ཡ་ཁོ་རང་མི་འདུག་ཡ། So ངེད་ཀྱི་ཀེག་Bakery Brothers་ནས་ཀེག་དེ་ཨོལ་རེ་ཌི་ཡོད་རྒྱུ་དེ་འདྲ་ཡོད་རེད། བཟོས་ཚར་ཅོ། ཨོལ་རེ་ཌི་དེ་ཀེག་ཆེན་པོ་མེད་ཡ་བྱས་གཏུབ་རྒྱུ་དེ་འདྲ་ཡོད་རེད། དཔེ་ཞིམ་པོ་དཔེ་ཞིམ་པོ། གཅིག་ཌཆ་ཀེག་ལབ་ཡོད་དུས་གཅིག་ཅོག་ལེཊ་ཀེག་འདྲ་ཞིག་འདུག་ར། འོ་དེ་འདྲ་ཉོས་ཡིན་པ། ཨ་མ་ཆེད་དུ། ད་ད་ལྟ་ཨ་མ་གོ་ཡ་རེད། ཞོགས་ཀས་ནས་དབང་འགྲོ་གོ་རེད། ཁྱོད་རང་ཚོ་ལབ་པ་ནང་བཞིན། ཞོགས་ཀས་ནས་བ་རྫོང་སར་མཁྱེན་བརྩེ་རིན་པོ་ཆེ་གི་དབང་གནང་གོ་ར། འོ་དེ་ཞོགས་ཀས་རྟག་པར་འགྲོ་གོ་རེད། ཨ་ནི་དགོང་དག་ཆུ་ཚོད་ཕལ་ཆེར་ད་དེ་རིང་ད་ད་ལྟ་བར་དུ་ཆུ་ཚོད་5་ཟིན་སོང་། ད་དབང་ད་ལྟ་གྲོལ་ཚར་འགྲོ་གི་རེད་ཤག་ཕོན་དང་ཕོན་བཅད་བཅད་མི་འདུག་ར། ད་ད་ལྟ་དེ་ཕྱིར་ཡར་སླེབས་ཡོད་ཀྱི་རེད་ནང་ལ་ཡ། འོ་དེ་འདྲ་རེད། ཨ་མ་སྒུག་བསྡད་ཡོད། Happy Mother's Day་ག་ཅི་ཡང་ཀེག་ཅིག་སྤྲད་དགོས་ར་ཡང་ཨ་མ་ལ། འོ་དེ་འདྲ་རེད། ལོ་རྟག་པར་བཏང་བཏང་པ་འགྲོ། ལོ་རྟག་པར་བཏང་དགོས་ར་ནམ་རྒྱུན་Mother's Day། འོ་ད་ལོ་ཏིས་ཅིག་ད་ཨ་འདྲ་འགྲོ་རེད་ཤི། ད་ཉིན་གུང་དང་ཞོགས་ཀས་དང་ཚང་མ་ཅིག་བི་ཟི་འགྲོ་རེད། ད་ཉི་མ་ཕལ་ཆེར་ཉི་མ་གསུམ་ཆ་སམ་གསུམ་བཞི་ཅིག་འགྲོ་ཚར་སོང་ཡ། དབང་དེ་འགྲོ་དེ་གོ་རེད་ཡ། ཨ་ནི་ཕལ་ཆེར་དབང་དེ་ཉི་མ་10་ཡོད་འགྲོ་ཞིག་ལ་སོ། འོ་དེ་འགྲོ་རེད། ང་ནི་ཀ་ཧྥེ་ལ་ཕར་སའིཌ་ལ་འགྲོ་བི་ཟི་ཆགས་འགྲོ་འདུག་ར། ད་གེ་ད་གེ་ཅིག་ལས་ཀ་བྱེད་མཁན་དེ་ཚོ་ལ་ད། ད་ཁྱོད་ཚོ་མགྱོགས་པོ་མགྱོགས་པོ་ཡིན་ད། མགྱོགས་པོ་མགྱོགས་པོ་ལོ་ཀེ་ཤན་དེ་སྟོན་དགོས། ཁང་པ་ག་འདི་རེད། ཁྱོད་ཚོ་ལ་སྟོན་ཡ་ང་སྒུག་དུས་ང་I'm very excited ལབ་ཆོག་ཁྱོད་ཚོ་ལ་སྟོན་ཡ་ལབ་པའི་ང་དཔེ་ཨེག་སའི་ཊེཌ་ཆགས་བསྡད་ཡོད། ད་ལྟ་ཏིས་ཅིག་གུ་རུ་ཆེ་ལས་ཁ་ཤས་ཤིག་བྱེད་བསྡད་ཡོད་རེད་ཡ། ཨ་ནི་ག་བ་སའིཌ་ཡིན་མིན་གང་ས་སྟོན་དགོས། ད་ལྟ་ཨ་མ་སླེབས་ཡ་མི་འདུག་སྒུག་བསྡད་ཡོད་ལེ། Alright, ད་ནི་སྟོན་གྱི་སྟོན་གྱི་བྱུང་མ་རེད། ཚང་མ་ལོ་ཨ་ནི་ཚང་མ་ལོ་ཨ་ནི་འདི་ནང་ལོགས་ལ་ཨ་ནི་ངེད་ཀྱི་སབ་སི་ཀ་རའི་བར་ཕ་མ་ཚང་མ་ལོ་ལ་ཨ་ནི་དམིགས་བསལ་ཨ་མ་ཚང་མ་ལོ་ལ་Happy Mother's Day ལ་ཚང་མ་ལོ་ལ་ནད་མེད་ཚེ་རིང་ཚང་མ་ལོ། ཨོ་ཁེ། ད་ད་ལྟ་དེ་ཨ་ནི་Bakery Brothers སླེབས་ཡོད། ད་ལྟ་ད་དབང་ང་བའི་གྲོལ་ཤག་ར། ངའི་མཉམ་དུ་དེ་རྒྱབ་ལ། བཀྲ་ཤིས་བདེ་ལེགས། Happy Mother's Day. Happy Mother's Day ལ་ཟེར། འཛམ་བུ་གླིང་གི་ནང་ལ་བཞུགས་པའི་ཨ་མ་ལགས་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། དྲིན་ཆེན་ཨ་མ་རེད། ཨ་མ་ལས་ལྷག་པ་ཡོད་མ་རེད་རོ། ཨ་མ་ལས་འདི་ཤ་བའི་ལས་འདི་ཤ། ཨ་འདི། Happy Mother's Day. ཨོ་ཧོ་ལགས་སོ། ད་ཨ་མ་ལས་འདི་ད་དེ་ངས་ཁྱོད་ཚོར་སྟོན་འོ་ར། ད་འདི་ལ་ན་བིར་གྱི་ཇི་ཊ་ཕིག་འགོ་བཙུགས་ཚར་སོང་། ཁ་ཆེ་ནི་དབང་ཕེ་ནས་ཚར་རོ། ཕ་ཆོ་ལེ་དགོན་པ་སའིཌ་ལ་རོ། ད་ཨ་མ་ཕ་ཆོ་ལེ་འདི་ཤ་ད་ངས་ཛུམ་ཐོན་གོ་རོ། ཁྱོད་ཚོ་རྗེས་ལ་ད། ཕ་བེ་ལེ་འདི་ཤ། ཁྱོད་ཚོ་ཕོན་ཛུམ་ཐོན་ཡོད་རེད། རའིཊ་སའིཌ་ལ། ད་ཡར་འགྲོ་ཡོད་རེད། དེ། ཨ་མ་ཡར་ཡར་འགྲོ། དེ་དེ་དེ། ཨོ་རེན་ཇི་གྱོན་དེ་དེ། ཏོས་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 ཏོས། ཨ་མ། ད་འདིར་དེ་ཊ་ཕིག་དབང་གྲོལ་རོ། ཨ་ནི་མི་འདི་འདྲ་མང་པོ་ཡོད་ར། དབང་ཞུ་མཁན་ས་ཆ་ག་བ་སན། ཕྱི་རྒྱལ་ཁག་ག་བ་ག་སན་སླེབས་ཤག་རོ། ད་ལྟ་འདི་ཊ་ཕིག་འདི་ཆུང་ཆུང་རེད་ཡོ། ད་ལྟ་འདི་ནས་ཆེན་ས་ཕ་ཕ་ད་པུ་ར་ཡོ། ཨ་ནི་ག་སྒྲིག་གི་ལའིན་ཁོ་ར་ཆེ་རེད། ཨ་ནི་མི་གོམ་པ་ཅང་རྒྱག་རྩིས་ཅིག་ཡོད་ར། འོ་དེ་རེད། ད་ད་ལྟ་ང་བའི་ཨ་མ་སླེབས་སོང་། དེ་རེད། ད་དབང་ཁ་སང་ཞུ་དུས་ད། ངེད་ཀྱི་ཀེག་དེ་ནང་བཞག་ཡིན་པ། ཨ་མ་ཝན་ལེ་དེ་ཞིག་པག་པ་བཏང་ལེན་པ་པ་ཊ་པ་ཊ། जल्दी करो। Ready, ready. དེ་ཀེག་ཀེག་ཐུང་དང་ཡ་ཞིམ་པོ། Brothers Bakery ག་ཅི། ཨ་མ་ལ་སར་པ་རའི་སི་ད་ཧ་གོ་ར་གོ་གོ་མར། ཨ་མ་ལས་དེ་ཤ། ཨ་མ་དགའ་དགའ། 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 Happy Mother's Day. ང་ད་ཕ་ལ་ར། རིན་པོ་ཆེ་ག་ཅི་ར། ཚོགས་བྱིན་རླབས་དེ་བླ་མ་རྩ་ནས་ཏིས་ཅི་ར་ས། ཕ་ལ་སར་པ་རའི་སི་སྤྲད་འདི་ཡིན་ཤེས་ཀྱ། རིན་པོ་ཆེ་ཁོང་རྣམ་པ་ག་ཅི་བཞེས་རྒྱུ་ཡོད་ར། ང་ཚོ་ལ་ལས་སླ་བོ་གང་རག་གི་རེད་དཀོན་མཆོག་ཁ་ཅི་ང་རོགས་པ་ར། མ་ཅོ་ལོ་ནི་ཤོར་ཁ་འགྲོ་ལ་ས་དྲ་མེད་ནས་ང་འདི་ནས་ཕར་གླིང་སྐོར་ཅིག་འཁོར་འགྲོ་ལེ་ར། ཡོང་ཡིན་ད་ར་དེ་གྲོགས། ཡང་ཚང་མ་འདི་བྱེད་ད། ད་འདི་ཡང་མ་Happy Mother's Day། རིན་པོ་ཆེ་རིན་པོ་ཆེ་ག་ཆེ་བྱིན་རླབས། Wow. Happy Mother's Day. ཕོན་ཤི་མ་སི་ཏང་ཕོན་ཅ་ཅ་མ་སུ་ཝང་ Not only me, yeah. All of you, Mother's Day, wherever you have. ཨ་མ་ལགས་ཚང་མ་ལ་ར་ར། Happy Mother's Day, all of you, wherever you have, Paris, France, Swiss. ཨ་ནི་ཨ་མ་ལགས་ཚང་མ་ལ་ར། ཨ་མ་ལགས་ཚང་མ་ལ་ར་ཨ་ནི། ཨ་ནི་སྐྱེས་སྐར་ལ། བཀྲ་ཤིས་བདེ་ལེགས་མང་པོ་ཡོད་ར། ལོ་གཅིག་ཐེངས་མ་གཅིག་སླེབས་ཡོད་ར་རེད་མ་རེད། ཚང་མ་ལོ་ལ་ནད་མེད་ཚེ་རིང་བཀྲ་ཤིས་དོན་འགྲུབ། ང་རང་གཅིག་པོ་མེད་པ་ར། ང་གཅིག་པོ་མེད་པ་ཅིག་ཨ་མ་ལགས་ཚང་མ་ལོ་ལ་ནི། བཞེས་རོགས་གནང་། ཞིམ་པོ་ཞིམ་པོ་བཞེས་རོགས་གནང་། ཨ་ནི་ཞིམ་པོ་ཞིམ་པོ་བཞེས་ནས་བཞུགས་གནང་ད་ལ། འདི་དཀོན་མཆོག་བྲིས་པའི་དེ་ག་རང་འདུག་ང་དང་པོ་ང་དེ་རིན་པོ་ཆེ་ག་ཅིག་ཨ་བུ་ཕྲུ་གུ། ཕྲུ་གུ་ཐོག་འདུག་ཐོག་ཨ་བུ་ཕྲུ་གུ་ཨ། དེ་ག་ཤ་ད། རེད། ཨེ་འདྲ་གཟབ་གཟབ་ཞིག་ཐིག་ལེ་དཀོན་མཆོག་ང་ནི་ཤོག་གུ་རག་མ་སོང་། དེ་ཤ་དེ། ང་རོགས་པ་ལ་ཏིས་སྤྲད་ཡིན་པ། ཨ་མ་ད་ལམ་པ་ལ་མཐོང་སོང་དང་ཅི། བྲེལ་བ་ཚ་ཞུ་འགྲོ་དེ་ཤི། འགྲོ་ར་ནས་ག་དྲི་མང་ང་འདུག་ར་ཡོད་ཤི་རྒྱོ་ར་ས། ག་དྲི་ཡང་མང་པོ་འདུག་ག་དྲི་ཨེ་འདྲ་མང་པོ་འདུག་ར་ཨ་མ་པེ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 ་རྒྱབ་ལ་ནི། དེ་ལ་ཤ་དེ་ལ་དེ་ཤ། ཇོ་ལ་ནང་ཁ་ཡི་ལོ་གེ་དཔེ་ཆ། དཔེ་ཆ་དང་ཨ་ནི་བྱི་རིལ་མུ་ནི་ད། ཡ། ཉ་ད་ཅིག་བཀའ་ཆེ་ད། Happy birthday to you. Me ལ་དེ་me. Happy birthday to me. Just like me. All of you, advice to you, all of you, wherever you have. ཡ་ད་བཀའ་ཆེ། ཞིམ་པོ་ཞིམ་པོ་བཞེས་རོགས་གནང་། Tasty, tasty. ད་བཀའ་ཆེ་ད། I like. ག་འདི་གོ་གི། ཡ། ཀའོ་དེ། I like. I like. འདི། དང་པོ་དང་པོ་my smart boy. ཡ། དང་པོ། Okay. First my smart boy. མ་ཁ། ཡ་ནེ་མེ་ཚིར། ཀུ་སུ་མ། Thank you so much. ཀེག་ཞིམ་པོ་བོད་དེ་ད་ལྟ་ཨ། ད་དེ་ཨོ་ཝེན་ནང་ལ་ཚ་བོ་བཟོས་ར། ཨ་ནི་དེ་ཞུར་གུ་ར། ཞིམ་པ། ཨ་ལེ། ད་ལྟ་ངས་ཨོ་ཝེན་ནང་ཚ་བོ་བཟོས་མེད། དེ་ཤ་དཔེ་ཡག་པོ་འདུག་ར། Bakery Brothers རེད། ལེ། སུ་ག་དེ། Bakery Brothers. Bakery Brothers ག་ཅེ། ཨ་མ་ཡེ་ཞིམ་པོ་འདུག་བསམ། མ། ག་ལ་གས། ཁ་ནང་ལ་མར་སླེབས་པ་འགྲོ་ཞིག་རེད་རེད། ཚང་མ་ལ། དཀར་ཟས་ཟླ་བ། མཉེས་པོ་གནང་གོ་ས་ག་ཟླ་བ་ལ་དཀར་ཟས་ཟླ་བ་མཉེས་པོ་གནང་གོ་ཨ་ནི་ནད་མེད་ཚེ་རིང་བཀྲ་ཤིས་དོན་གྲུབ་ཚང་མ་ལོ་ལོ། ཨ་ནི་ས་ག་བ་ཡོད་ན་ཚང་མ་ལོ་ལོ་དགའ་བོ་ཞིག་སྐྱིད་པོ་ཤོག་ཡ་ཡ། ག་བ་ག་ཁོམ་ཙེ། གང་ནས་མ་བི་ཌིའོ་ཅིག་བཟོས་དེ་ད་དབང་གྲོལ་སོ་འགྲོ་ལ་ལ་དེ་ཚོ་ཏག་ཏག་པར་ཨ་མ་ག་འདྲ་ལས་དེ་ཤི། ཁྲི་ལ་ཚ་ཉོ་ཤུ་འགྲོ་སོ། འཇོག་འཇོག་བག་བ་དང་ལེ། ཡ་ད་ཐ་ན་ཨ་མ་བ་ཛ་ཞིག་གྲོལ་ར། ཨ་ནི་ཚང་མ་ལོ་ཨ་ནི་ཨ་མ་ལགས་ཚང་མ་ལོ་ལ་happy birthday And thank you so much, my smart boy. ཡ་ཡ་ད་མ་སྒྲུང་ད། ཡ་མ་ཚེ་རེད། མ་སྤྲོད། ཨོ་ཁེ་ད་ང་ད་ལྟ་མ་སླེབས་དུས་ར། ཨོ་སླེབས་དུས་ལ་ན། སླེབས་དུས་ལ་བ་ཡིན་ན། སེམས་འདི་ཤེས། ང་ཚེ་རིང་གི་ཚོང་ཁང་ལ་སླེབས་དུས་ལ་ད་ལ་ད་ཏིས་འདི་ཤེས་བྱ་ད། Welcome to my gift shop. འདི་བཞིན་ཅིག་སྟོན། ཅིག་སྟོན། ད་ཅོ་ར་སྟོན་ད་ད། ད་ངས་ག་ཅི་ལབ་ན་ད་སོ་སེ་ཧེ་ལི་ཀོབ་ཊར་ད་ཨ་ནི་དེ་ཨི་ལེག་ཊི་རིག་མོ་ཊར་ད་ཚང་མ་ཡོད་ད་ཀུ་ཤུ་ཡོད་འདི་ཨེ་ཝེན་ཇར་སི་ཨེ་སེམ་བལ་ལས་སར་དེ། ཨ་འདི་ཨ་ནི་ཊི་ཤར་ད་དེ་ཚང་མ་ཡོད་ད། ཊི་ཤར། གང་ཡིན་པ་ད་ལྟ་འདི་སེ་ལེག་ཊིབ་རེད་ད་ཡ། ཨ་འདི། ད་ཕྱི་ལོགས་གཅིག་སྟོན། ཨོ་ཁེ། ཨ་འདི། ཕྱི་ལོགས་ལ་ད་དེ་ངས་འདུག་སེ་བཞག་བཞག་ཡོད། ད་ང་རང་ཅ་ལག་མགྱོགས་པོ་མགྱོགས་པོ་བཙོང་དགོས་ཡོད་དུས་ངེད་ཀྱིས་30% off ཡིན་བཞག་ཡོད། ད་ཅ་ལག་ག་རེ་ཉོས་ན་ཨ་འདི། བར་ཀ་དང་རེལ་མེ་ཌི་རིཌ་དེ་ཚོ་ཆེད་དུ་རེད་ད་རེད་དེ་ཚོ། ངའི་ཚོང་ཁང་ག་པར་ཡོད་ལབ་ན་དེ། རླུང་རྟ་ནུ་ཌལ་ཤོབ་འདུག་དེ་ག་ཅིག་ད་ཨོ་པོ་ཟིཊ་ལ་ནས་འདུག་པ་ད། ད་འདི་ད་མེན་མར་ཀེཊ་འགྲོ། ཨ་འདི། དེ་ལ་ཨ་ཅག་ཟླ་བ་གཉིས་ཀྱི་ད་ཨ་བུ་ཆ་ཚང་ག་ཅིག་ལག་ཁྱེར་ཚོང་ཁང་རོ། ཨ་ནི་དེ་ལ་དེ། ཀུན་དགའ་གི་ཀོ་ཕི་ཤོབ་བྱས་དེ་ཚོང་ཁང་། ཨ་འདི་ལ་དེ་ཤེར་ད་རེ་ཆ་ཚོང་ས་ད་འདི། ད་ག་རང་ལོ་ཀེ་ཤན། ལོ་ཀེ་ཤན་དེ། ཨ་འདི་སྟེ་ད། འདི་ལ་ཡོད་ད། ཊོཊ་བེག་ལས་འགྲོ་བ་དེ་ཚོ་ལ། སྙིང་རྗེ་མོ་དེ་ཚོ་ཆུང་ཆུང་ལ་ལ་ཆུང་ཆུང་ཡིན་དེ་རེད་ཟེར་ཏོ། བུ་མོ་ག་ཟིག་དེ་སྐད་འགྲོ་ད། བུ་ཁྱི་དོ། ཨ་ཅག་ཏུ་ཤི་ན་ཡོད། ཨ་ནི་དེ་འདྲ་རེད་ད། བུ་ཤི་རེད། བག་འགྲོ་ཟེར་རེད། གནམ་གྲུ་དང་གནམ་གྲུ་གི་ཡོད་རེད་ལས་རེད། འདི་ཧོཊ་ཝིལ་སི་ཊའིཔ་གི་ཡོད་རེད་མོ་ཊ། ད་ག་རང་རེད། གནམ་གྲུ་དང་པོ་ལ་སྦྱར་བྱས་ཡོད་ཨ་ནི། ཨ་ནི་ཁོ་པའི་དེ་འདྲ་སེལ་ག་འགྲོ་དེར་འདའ། 30% off. ངོ་དེ་ད་ཁྱེད་རང་ཚོ་མང་པོ་བིར་ལས་བ་ན་ཚེ་རིང་གི་ཚོང་ཁང་མཐོང་སོང་། ཕྱི་ལོགས་གང་ས་སྟོན་སོང་། ཡིན་གཅིག་མིན་གཅིག་ཕེབས་རོགས་གྱིས། ཁོ་གི་ད་ལྟ་རིང་ང་ཁོ་གི་ད་ལྟ་འདི་བཟོས་བྱས་ཡོད་རེད། རྗེས་ནི་སར་པ་རའི་སི་སར་པ་རའི་སི་ལབ་མ་རེད་ད་ལྟ། རྗེས་ནི་སར་པ་རའི་སི་ད་ད་ལྟ་རིང་ང་ཁོ་འདི་བྱས་བྱས་ཡོད་རེད། ཁྱེད་རང་ཚོ་གང་མང་མང་ཕེབས་འདུག་ག་ལ་སྤུ་གུ་ཁྲིད་ནི་ཡིན་གཅིག་མིན་གཅིག་ཡོང་རོགས་གྱིས། སྤུ་གུ་ཁྲིད་ནི་ཡིན་གཅིག་མིན་གཅིག་ཡོང་རོགས་གྱིས། ཁོ་ཚོ་སྤུ་གུ་ཅིག་ཅིག་ད་ག་རེ་རྩེད་མོ་རྩེ་ཡ་དེ་འདྲ་ཡ་ཡོད་སྙིང་རྗེ་མོ་དེ་འདྲ། ཨ་ནི་འདིར་ད་གོ་ཏོ་མེ་ལག་ཅིག་མ་ད་ཡག་པོ་དེ་འདྲ་ཅན་ཅར་བྱེད་ཡ། ང་ཚོ་ཡིན་ནའི་ཅིག་ནང་ལ་འདྲ་སྒྲིག་ནི་བྱ་ཡ་དེ་འདྲའི་ག་ཅིག་སྤུ་གུ་ག་ཅིག་དེ་སྤུ་གུ་སོ་རེ་རྩེད་མོ་རྩེ་ཡག་པོ་དེ་འདྲ་འདུག་ཨོ་ཁེ། ད་འོ་དེ་རེད། ཨ་ནི་གང་མང་བ་ཕེབས་རོགས་གྱིས་ཚང་མ་ལ་རོགས་བྱེད་ལ། ད་ལྟ་བ་དེ་ཨ་ཅག་ག་རེ། ཨ་ཅག་ཟླ་བ་དབྱངས་སྐྱིད་ག་ཅིག་ནི་ཡོད་ན་མེད་ན་ལ་ཕིང་གི་ས་དེ་ཡོད་ན་ལ་ཕིང་one of the best in Bay ལ་ནས་འདུག་གོ་ད་ཡོད་ཡག་པོ། ཨང་དེ་ལ་ཕིང་ས་དེ་ཡོད་ནས་ཨང་རང་ཚོ་ལ་ཕིང་ཟ་མཁན་དེ་འདྲ་ཡོད་ཡིན་ན་ཨང་རང་ཚོ་དེ་ཞིག་ལ་ཕིང་ཟ་མཁན་དེ་འདྲ་ཡོད་ཡིན་ན་ནི་ཁ་ནས་ཁ་ཆུ་འཁོར་ཡ་ནི་ང་དགོངས་དག་ཞུ་རྒྱུ་ཡིན་ཚང་མ་ལོག་པ་ཞིམ་པོ་ནི་སྐམ་པོ་ང་ཡིན་པ། འོ་འདི་རེད། འོ་འདི་རེད། ཨོ་ཁེ། ད་ཚང་མ་ངའི་ཚོང་ཁང་དེ་ཆུང་ཆུང་དེ་ནང་ལོགས་ལ་ཕེབས་རོགས་བྱེད། ཨ་ནི་དེ་འདྲ་གནས་སྐབས་རིང་ག་ལ་ད་རྩེད་མོ་རྩེ་ད་ད་དུག་ལོག་ད་ཨ་ནི་ཁ་ཤས་ཞོར་ར་ཊོཊ་བེག་ད་འདི་ཡོད། དེ་འདྲ་ཁ་ཤས་ཞོར་རེད། ཨ་ནི་འདི་ཚོ་ལ་ད་ངའི་ཚོང་ཁང་ངའི་ཧ་པེ་ལོས་བྱས་གཞན་པ་ཚང་མ་30% off ལས་བྱས་ལོས་བར་དུ་ལས་བྱས་དེ་ཀཊ་ལས་བྱས་ད་ཨ་ནི་རེད་རེད། ཚང་མ་ལ་ཨ་ནི་30% off བྱིན་བཞག་ཡོད་རེད། ཨ་ནི་སློབ་གྲྭ་ཕྲུ་གུ་ཡུ་ནི་ཕོམ་གྱོན་སླེབས་འདུག་ཨ། ཊི་སི་ཟུར་བརྒྱ་དང་ཅུང་དེར་དེ་ཚོ་སླེབས་པ་རེད་ཟེར་ན་ད་ངེད་ཀྱིས་10%ཐེ་བ་སྤྲད་ཤེས་ཡོད་རེད། 40%བྱིན་ཡོད། ད་དེ་ད་ག་རང་རེད། ཨ་ནི་ཚོང་ཁང་ཆུང་ཆུང་དེ་ནང་ལ་ཁྱེད་རང་ཚོ་ཕེབས་རོགས་བྱེད། རྒྱབ་སྐྱོར་བྱེད་རོགས་བྱེད་ལས་ཟེར། ཡ། Thank you. ཡ། ཨོ་ཁེ། དེ་ཚེ་རིང་ལ་གང་མང་རྒྱབ་སྐྱོར་བྱེད་རོགས་བྱེད། ཁོང་གཉིས་ངོ་ཤེས་པ་རོགས་པ་རེད། ཁྱེད་རང་ཚོ་ཧ་གོ་རོགས། ཨ་ཉལ་ཅི་དེ་ད་ཁྱེད་རང་ཚོ་རྗེས་ལ་ད་ལྟ་ཕ་ངས་སྟོན་གྱི་རོགས། ཁྱེད་རང་ཚོ་ཉལ་ཅི་བི་ཌིའོ་ཨབ་ཌེཊ་བྱིན་བསྡད་རོགས་བྱེད། ངས་བི་ཌིའོ་ལུག་གི་ལུག་གི་བྱེད་རོགས། ཨོ་ཁེ། ད་ད་ལྟ་བི་ཌིའོ་དེ་ག་ལ་མཚམས་བཞག་གོ། ཨ་ནི་ཡིན་ན་ལཱ་སི་ཊི་ལ་ནི་ཕ་མ་ཚང་མ་ལོ་Happy Mother's Day ལན། ཚང་མ་ལོ་ལོ། ཕ་མ་ལོ་ཆེ་ཡིན་ནི་རེད། ཕ་མ་ལོ་ཆུང་ཡིན་ནི་རེད་ར། མིན་ཨ་མ་ལོ་ཆེ་ཆུང་མང་པོ་ཡོད་ར་དེང་སང་། འོ་དེ་ཚང་མ་ལོ་ལ་Happy Mother's Day། ཚང་མ་ལོ་ཚེ་རིང་། Bye bye and video next ལི་རེད་ཅེ་ལ། ཡ་ཡ། ཨ་གོ། དེ་སྟེང་ང་ཕོན་གཅིག་ལས་ད་ཁོ་མོ་གཅིག་གོ། ང་ཕོན་གཅིག་ལས། ཧ་ལོ། ཧ་ལོ། ཨོ་ཚེ་རིང་། ཚེ་རིང་ད་ལྟ་ཕྱི་ལོགས་འགྲོ། ཁོ་ཚོང་ཁང་དེ་ཁོ་ཚོང་ཁང་དེ་30% off རེད་ཤག་སྤོ་བོ་སྒྲིག་ཆས་གྱོན་མཁན་དེ་འདྲ་ཡོད་ཡིན་ན་སློབ་གྲྭ་ཕྲུ་གུ་དེ་ཚོ་40% off རེད་ཤག་ཨོ་ཁེ། དེ་འགྲིག་སྟེ། ཕོན་ནོ་དེ་ཕོན་ནོ་ཀི་ཡ་རེ་ལ་ནོ་ཀི་ཡ། དེ་ཚེ་རིང་ག་ཅིག་ཕོན་རེད་ད། ཚེ་རིང་ག་ཅིག་ཕོན། ཕོན་དེ་འདྲ་སུ་སུ་ལ་ཡོད་ལབ་རོགས་བྱེད་ཀོ་མེན་ཊི་སེག་ཤན་ནང་ལ། ད་དེང་སང་ཞེ་དྲག་ཞེ་དྲག་མཐོང་ཡ་ཡོད་མ། པར་བི་རྒྱག་ཡ་ད། པར་རྒྱག་ར་དེ་སྟེ། སེལ་ཕི་སེལ་ཕི་རྒྱག་ཡ། ཀེ་པ་རེ་ཞེ་ན་ཚོ་རེད་ས། ད་ལ་ཁ་ལ་ད། སེལ་ཕི་བྱ་ད་སེལ་ཕི་བྱ་ལ་ནན་ཏན་བྱ་འོ་ར་ཨ། ཅུང་མ་ནོ་ཀི་ཡ་ལ་སེལ་ཕི་ཡོད་ན་ཤ་ཤ། ནོ་ཀི་ཡ་ལ་སེལ་ཕི་ཡོད་ན། ཨ་གི་ལ་ཡིན་གོ་ར་ཙི་གི། དེ། ཨ་ས་ལ་ཅོ་ནོ་ཀི་ཡ་ཅི་སེལ་ཕི་གོ་ར་ཙི་གི་སིང་རི་སེབ་ཤི་ཤ་ཨེ། ཏྲ་ཅི་ག་འགྲོ་དེ་ཤི། ཡར་ཀ་སམ་སེ་ད་སུ་ལ་སེན་ཆི་ཡ། ཡེ་དེ་ན་ཨིན་ཊར་ནེཊ་གི་ལོ་ཡོད་ད་ཨིན་ཊར་ནེཊ་འགྲོ་གོ་ད་3G་འགྲོ་གོ་དེ་ལ། འགྲོ་ས་འགྲོ་ད་འགྲོ་ས། 3G་འགྲོ་གོ་དེ་ལ་ཕེ་སི་བུག་ཝ་ཊི་སེབ་ཚང་མ་དེ་ལ་པེག་ཅི་ད། དེ་ནམ་སོ། སིང་ཟོ་ཤུ་དེ་དོ་ཀོ་ལོ་ཚང་མ་དོ་པར་གུ་ར་དེ་ཝ་ཊི་སེབ་ཕེ་སི་བུག་ཨོ་པ་ར་མི་ནི། ཨིན་སི་ཊ་གྷ་རམ་མི་འདུག་ཨིན་སི་ཊ་གྷ་རམ་ཆོ་ཡོད་སམ་པ། ཨོ་ཀེ་དེ་འདྲ་རོ་ཞུ་ཤ་ཕོན་ཉིན་ཅུང་ཞུ་ཤི་དུ་ཨོ་ར་དེ་ཚང་མ་ལ་བཱའི་བཱའི་ཚེ་རིང་། ཨོ་ཀེ་ཊ་ཊ།